ཐད་གཏོང་ལྟེ་དོ་ཁེར་ཡེར་ཟིན། ང་ཆུ་ཐད་གཏོང་ལྟེ་ཡེར་ཟིན། ཡ་ཅིག་བཞག་ཤོག་ཅི་ཟེར། ང་ཆུ་ཐད་གཏོང་直播ལྟེ་ན་ཡེར་ཟིན། ཨོ་ལྟ་མྱོང་ཟེར་ར། ལགས་སོ་ལགས་སོ། ཨོ་ཡིན་རེད། ཨོ་ད་གོ་སོང་། 户外娱乐直播ཟེར་ཅིག་རྒྱབ་དང་། 户外娱乐直播། རྒན་ཁོང་གཞས་བཏང་ན་འགྲིག་རེད་བ། འདི། ཨོ་འདི་རེད་འདི་རེད། བཞག་གོ་གང་དུ་བ། ཁྱེད་རྣམ་པ་ཚོས་དོ་ཁུར་བཟོས་མི་ཉན་འདུག་ན་མི་7000ཁ་ལག་ཅིག་འདུག་བ། ཁྲི་14ལ་ཡར་འབྱོར་ཐུབ་ས་རེད། མི་རེ་དོ་ཁུར་རེ་བཟོས་དང་། ང་ཚོ་ཉི་མ་མང་པོ་དེ་ཐད་གཏོང་བཟོས་མ་རེད་བ། འདི་ན་དམར་པོ་ཅིག་འདུག་བ། དམར་པོ་དེ་སེར་པོ་འཇོག་དགོས་རེད་བ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་བསྐྱར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཕེབས་དགོས་ད། དམར་པོ་དེ་སེར་པོ་མི་རེ་རེ་རེ་ལབ་དང་། དངོས་གནས་དྲང་ནས། ཨོ་ཡ། པར་རེད། ང་ཆ་པོ་ཡ། ཨོ་ཡ། ཡ། རྒན་ཁོང་པར་ཅིག་ངས་ཤ་ཟེར། ཁོ་ངོ་ཚ་ཡོད་ད། ཡ་ཁོང་ཡིན་ཁོང་། ངས་འདི་འདྲ་རྒྱག་ཁྱད་མཚར་ནོ་ལ། ཁོང་ཡ་པར་རྒྱག་ཡ། ཅ་ཅུང་མ་ར་པར་རྒྱག་ཁོང་ཡག་པོ་རྒྱག་དུ་མ་གཏོགས་ངེད་གཉིས་ཡང་ཡིན་ལ་འདུག་མ་རེད། ཨོ་ཡ། འགྲིག་འདུག་ཡ། ཨོ་ཡ། བཀའ་དྲིན་ཆེ། ཡ་ད་པར་འདི་ཚོ་འགྲོ་འགྲོ་གི་ཡོད་མ་རེད། ད་ཡང་བཞག་དགོས་གང་། ཆུ་ཡིན་གང་དུ་བ་ལ་བཞག་དགོས། 要不要上麦？ 不用不用 不用吗？ 不用上麦，不用上麦。 ཨོ་ཡ། དེ་ནས་གཞས་བཏང་ཤེས། གཞས་བཏང་། ཨོ་གླུ་ལེན་ཤེས། གླུ་ལེན་ཤེས། སོ་སོ་ཅིག་བཏང་ན་ཨ་མདོ་མ་གཞས་ཅིག་བཏང་འགྲིག་རེད་བ། གླུ་ལེན་མི་ཤེས། ད་ཅིག་ལེན་ཆོག་རེད། རེད་རེད་རེད། མང་ཟ་མི་ཤེས་དེ་ད། ཨོ་ཡ། ཨོ་ཡ། ཅི་ནང་གི་ཆོས་དེ་ནི་ཏོག་ཏོག་ཆོ་ངས་ཐུགས་བསམ་ནི་དེ་གི་ཨང་། ལགས་སོ་ལགས་སོ། སྐུ་ཚེ་ན་བཀའ་དྲིན་ཆེ། ཨོ་ཡ། ཡག་ཡག་མི་ཡག་ན་ཐང་གི་ནས་ཟིག་གི་ཡ། ལྷ་བྱ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ངང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་། བཀའ་དྲིན་ཆེ། དངོས་གནས། ཨོ་ཡ། སྐད་གྲགས་རེད་ཁོང་རང་ཚོ། ཨོ་སྐད་གྲགས་དངོས་གནས་རེད་འདུག་དཔེ་ཡག་པོ་འདུག་ཨ་རྒན། ཡ། དེ་ནས་འདི་ལ་དྭགས་རེད་ཤག་ད་ཁོང་ད་དུང་མུ་མཐུད་ནས་ཅིག་ཨེ་འགྲོ་ལ། ཨོ་ལེ། དྲི་བ་འདྲི་ན་ཆོག་གི་རེད། དངོས་གནས་དེ་འདྲ་དཔེ་ཡག་པོ་འདུག་ཨ། ཨོ་ཡ། འདི་ཁོང་ལས་སླ་བོ་སྒང་ནས་དེ་ཀླད་པ་རྩེད་མོ་རྩེ་ཡ་དེ་འདྲ་ཅིག་འདྲི་ན་འགྲིག་གི་རེད་བ། སྐད་གོ་གི་འདུག་བ། ཀླད་པ་རྩེད་མོ་རྩེ་ཡ་ཡོད་རེད་བ། 脑筋急转弯། ཨོ་ཀླད་པ་རྩེད་མོ་རྩེ་ཡ་དེ་འདྲ་འདྲི་ན་འགྲིག་གི་རེད་བ། ཨོ་ཡ། དང་པོ་ངས་ཁྱེད་ལ་གབ་ཚིག་ཅིག་འདྲི་ཡོང་ཨ། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོལ་ཟེར་དེ་ག་རེ་རེད་ན། གཡག་གཅིག་ཐག་པ་བརྒྱ་ཡིས། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོལ། ཕྲེང་བ། ཕྲེང་བ་རེད། ཕྲེང་བ་ཨེ། ཨ་རེད། འདྲ་པོ་འདྲ་པོ་འདྲ་དེ་ང་ཚོ་དབྱར་ཁ་དུ་བ་ལ་འབྲོག་པ་ཐམས་ཅད་ཀྱི། ཨོ་སྦྲ་ནག་རེད་བ། ཨོ་ད་དེ། ཆུ་ནང་དུ་ལྷུང་སོང་ན་ཡང་རློན་པ་ཆགས་གི་མ་རེད། ཆུ་ནང་དུ་ལྷུང་སོང་ན་རློན་པ་ཡིན་མ་རེད། གྲི། གྲི། གྲིབ་མ་རེད་བ། གྲིབ་མ་རེད། ཨོ་གྲིབ་མ་རེད། རེད་རེད་རེད། ཨོ་ཡ། དེ་ནས་ངས་ཁོང་ད་དུང་ཅིག་འདྲི། དངོས་པོ་ཅི་ཞིག་ཁ་སྣོན་བྱས་པ་ལས་ཉུང་འཕྲི་བྱེད་ཐབས་མེད་པ། ཅི་རེད། ཉུང་འཕྲི་བྱེད་ཐབས་མེད་པ། ཁ་སྣོན་བྱེད་ཐུབ་པ་མི་ཚང་མ་ལ་ཡོད་རེད་དེ། ཁ་སྣོན་བྱེད་ཐུབ་ཡ་ཡོད་རེད་བ། ཉུང་འཕྲི་མ་བཏང་ཡ་ཡོད་མ་རེད་དེ་ག་རེ་ཡིན་ནམ། ཉུང་འཕྲི་ཟེར་ན་ཅི་རེད། ཉུང་འཕྲི་ཟེར་ནས་མར་ཉུང་ཡ་བཏང་ཡ་ཡོད་མ་རེད། ཉིན་ནི་མ་རེད། ཉིན་ནི་མ་རེད་ཟེར་མ། མར་ཉུང་ཡ་ཡོད་མ་རེད་བ། མང་ཡ་ཡོད་རེད་ཉུང་ཡ་ཡོད་མ་རེད། མང་ནི་རེད་ཉུང་ནི་མ་རེད། ཨོ་དེ། མཆིལ་མ། མཆིལ་མ་ཟེར་ནོ། མཆིལ་མ་ཨེ། མཆིལ་མ་མ་རེད། མི་ཚང་མ་ལ་ཡོད་ཡ་ཅིག་རེད། ད་ཚང་མ་དེ་ལྟ་བ་ད་ལྟ་ཡང་ལོ་གསར་པ་རེད་སོང་བ། ལོ་གསར་པ་ཚང་མ་དེ་ཡ་ལོ་ཟེར་ནོ། ད་ངས་ཟེར་ཡིན། ཁོང་ཅི་ད་རིག་པ་རྣོ་པོ་འདུག་བ། ཨོ་ལེ་ལོ་རེད་བ། དེ་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས་སྤྱིར་བཏང་ཡིན་ན་ཡང་ཁ་ཤས་ཀྱིས་ཤེས་ཐུབ་ཀྱི་མ་རེད་བ། ཡ། དེ་ནས་ངས་ཁོང་ད་དུང་ཅིག་འདྲི། བོད་ཡུལ་ནི་ཆེས་མང་བའི་དཔེ་ཚོགས་དེ་གང་རེད། དཔེ་ཚོགས་ཡོད་རེད་བ། ང་ཚོ་བོད་ཁུལ་ནི་ཆེས་མང་བའི་དཔེ་ཚོགས་དེ། དཔེ་ཚོགས་ཟེར་ན། དཔེ་ཚོགས་ཟེར་ན་ད་དཔེ་ཁང་མང་ཆེ་བ། 新华书店 རེད། བོད་ཁུལ་ན། ཨོ། ཨ་ཡ། དྲན་གི་ཨ་འདུག་མི་ཤེས་གི་མི་ཤེས་གི། དངོས་གནས། མི་ཤེས་གི། ཁོང་རྣམ་པ་ཚོར་ཅིག་ཨེ་འགྲོ། ཡ་ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ཐད་གཏོང་ནང་ག་རེ་རེད་འདུག་ན་འདི་ན་ཡི་གེ་ཅིག་རྒྱབ་ཤོག་དང་། དེ་ག་རེ་ཡིན་ན་ཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་ཤོག་དང་། དངོས་གནས་གལ་ཡོད་མ་རེད་བ། འོ་ལེ། དེ་ནི་དོ་ཁུར་བཟོས་མི་ཉན་འདུག་ན་མི་རེ་དམར་པོ་དེ་སེར་པོ་ལ་ཅིག་བསྒྱུར་དང་། དམར་པོ་མ་འདུག་བ་དེ་སེར་པོ་ལ་རེ་བསྒྱུར་དང་ལས་སླ་བོ་རེད་བ། སལ་བྲིས་ཟེར་གི། ཁོང་ཨེ་ལ། ག་རེ་རེད། ངས་མི་ཤེས། ཅི་ཟེར། མི་ཤེས་ཟེར་ལ། ཁོང་ཨ་ཟེར་ནས། དངོས་གནས། དངོས་གནས་མཁས་པ་ཡིན། མཁས་པ་ཡིན་ས་ད་ཁྱེད་རྣམ་པ་ཚོ་མཁས་པ་རྐྱང་རྐྱང་རེད་ད། ཨོ་ཡ། ཁོང་རྣམ་པ་ཚོ་སྤྱིར་བཏང་མཁས་པོ་འདུག་བ། དངོས་གནས་འདུག་ཡ། དེ་ག་རེ་ཡིན་ན། དེ་མི་ཤེས། ཁོང་རྣམ་པ་ཚོ་མ་ཟེར་ལེ། ཡ་དེ་རེད་འདུག་ཟེར་གི། ས་སྐྱ་དཔེ་ཁང་། ས་སྐྱ་དཔེ་ཁང་། ཨོ་ལེ། ཡ་དེ་ནས་ཨ་ཡི་རྒྱ་ལ། ཨ་ཡི་རྒྱ་ལ་སྣ་ཐག་གཅིག་གི་གྲོགས་ཅི་རེད། ད་ད་ལྟ་ཁྱེད་ཟེར་སོང་བ་དེ་རེད། ཨོ་ཕྲེང་བ་རེད་བ། ཨོ་ཡ། འགྲན་ཡ་མེད་པའི་རྩྭ་ཟ་དེ་སློབ་ཆུང་དེབ་ནང་ལ་ཡོད་རེད་བ། དེ་ག་རེ་རེད། འགྲན་ཡ་མེད་པའི་རྩྭ་ཟ་དེ་ག་རེ་རེད། འགྲན་ཡ་མེད་པའི་རྩྭ་ཟ། ཨོ་ལེ། ཟོར་བ། ཟོར་བ། ཨོ་ཟོར་བ་རེད། ཨོ་ཡ། ད་ཁོང་ལ་ཡང་ཏོག་ཙམ་བཀག་དགོས་ས་མ་རེད་ནོ། དངོས་གནས་དྲང་གནས་ཚང་མ་ཤེས་འགྲོ་གི་འདུག་ཡ། རྒྱ་མཚོ་ཆེན་པོ་རྦ་རླབས་འཕྱུར། གཡུ་འབྲུག་སྔོན་མོ་གནམ་ལ་སོང་ཟེར་དེ་ག་རེ་ཡིན་ན། རྒྱ་མཚོ་ཆེན་པོ་རྦ་རླབས་འཕྱུར། གཡུ་འབྲུག་སྔོན་མོ་གནམ་ལ་སོང་ཟེར། འགྲིག་གི་རེད། འབྲུག་ཨེ། འབྲུག་མ་རེད། དེ་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ། ད་ཞོགས་ཀ་དེ་ཚོ་ད་ཅིག་གཏོང་བསྡད་ཡ་དེ་འདྲ་ལ་ཧ་ལས་པ། བྱ། བྱ་ཅི་རེད། བྱ་ཅི་རེད། བྱ་ག་འདྲ་བྱས་ཡོང་རེད་དེ། བྱ་རྐུ་ནོ། ཨོ་བྱ་རྐུ་ནི་བྱ་ཁུར་བ་དེ་འདྲ་རེད་བ། ཨོ་ཤེས་གི་འདུག་བ། ཤེས་གི་འདུག་དེ་ནི་ཚ་ཐད་ཀར་ལབ་ཤོག་དང་གནད་འགག་ཡོད་མ་རེད་བ། ཡ་དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མི་རིགས་ག་ཚོད་ཡོད་རེད། 56། མི་རིགས་56ཡོད་རེད་བ། ཨོ་ལེ། ཡ་དེ་ནས་རྒན་ཁོང་གི་དེ། ལུས་ཁམས་ཀྱི་སྐོར་ནས་ཐ་སྙད་ཁ་ཤས་ཅིག་ག་ཚོད་ཤེས་ན་དེ་ཚོ་ཅིག་གསུངས་ན་འགྲིག་གི་རེད་བ། ལུས་ཁམས་ཀྱི་སྐོར་ནས། ཨོ་ལེ། དོན་ལྔ་སྣོད་དྲུག་ཅིག་དེ། དོ་འདི་ན་དོན་ལྔ་སྣོད་དྲུག་ཅིག་ན། ཨོ་ལེ། མིག་རྣ་སྣ་ལྕེ་ལུས་པོ། ཨོ་ད་དེ་སེམས་ མཁལ་མ་བསམ་སྲིད་མཆིན་པ། སྙིང་གློ་བ། ཨོ་ལེ་ལེ་ལེ། ཡ་ཡ། ཡ་དེ་ནས་བརླ་སྐྱི་ཐང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། བརླ་སྐྱི་ཐང་། བརླ་སྐྱི་ཐང་། ཨོ་ལེ། གད་སྙིགས་སྒམ། གད་སྙིགས་སྒམ། ཨོ་ལེ་སུས་ཟེར། ཟེར་ཟེར་ཟེར་མ་ལེ། གད་སྙིགས་སུས་ཟེར། ཨོ་ཡ། ཞིབ་ཅིག་ཟེར་ན། ཞིབ་ཅིག་ཨོ་ལེ། ཞིབ་ཅིག་ཞིབ་ཅིག་མི་ཤེས། ཞིབ་ཅིག་ཟེར་ན་གོས་འཁྲུད་རེད་བ། གོས་འཁྲུད་བྱས་ཏེ་གོས་འཁྲུད་རེད་བ། གོས་འཁྲུད། ཨོ་ལེ། 下水道ཟེར་ན། མི་ཤེས། མི་ཤེས། ས་འོག་ཆུ་ལམ་རེད་བ། 热水器ཟེར་ན། 热水器ཁོང་དེ་དོན་དག་མེད་དེ། མཚན་མོ་ཡང་ལབ་དགོས་ར། ཡ་热水器གི། ཆུ་ཚན་འཕྲུལ་ཆས། ཨོ་ཆུ་བཟོ་ཆས་ཟེར་ན་ཆུ་ཚན་འཕྲུལ་ཆས་ཟེར་ན་ཆུ་ཚན་དང་འཕྲུལ་དུ་མ་རེད་བ། ཡ། ཆུ་ཟེར་ཚང་མ་གཅིག་པ་རེད། ཁོང་ཟེར་ཡ་དེ་དངོས་གནས་ལྷའི་སློབ་མ་སྣེ་གཅིག་མི་འདུག་བ། 刷子། ཕ་ཟེར་བ། ཡ་ད་ངས་ལས་སླ་བོ་གང་འདྲ་ཡོང་ཨ། དེ་ནས་商店ཟེར་ན། ཚོང་ཁང་། ཚོང་ཁང་རེད་བ། 超市ཟེར་ན། ཚོང་ཁང་ཆེན་པོ། རེད་རེད་རེད། ཚོང་ཁང་ཆེན་མོ་སྒོ་རྩིས་ཚོང་ཁང་ཟེར་ཚང་མ་ལབ་བྱུང་འདུག་བ། ཨོ་ཡ། ད་ཐ་སྙད་ཡིན་ཨ། 歌手། ཨ་ལེ། གླུ་བ་ཨེ། ཨོ་ཡ། དེ་ནས་艺术家ཟེར་ན། སྒྱུ་རྩལ་པ། སྒྱུ་རྩལ་པ་རེད་བ། ཨོ་ཡ། དེ་ནས་དཔེར་ན་ཁོང་ལྟ་བུ་ལ་ཅི་ཟེར་དགོས་སོ། གསར་ཡག་གསར་ཡག་ཨེ། དངོས་གནས། ཡ་ཡ་ལགས་སོ་ལགས་སོ། ད་འདྲ་འདྲ་ཆགས་པོ་སོང་སོང་། ཡ་དེ་ནས་自行车ཟེར་ན། རྐང་ལྕགས་རྟ། ལྕགས་རྟ། ཨོ་ལེ། 出租车། གླ་གཏོང་རླངས་འཁོར། གླ་གཏོང་རླངས་འཁོར། ཨོ་ཡ། དེ་ནས་འདི་ནས་ཕར་འགྲོ་ས་གཅིག་འདུག་བ། 茶馆། ཇ་ཁང་། ཇ་ཁང་། ཨོ་ཡ། 宾馆ཟེར་ན། མགྲོན་ཁང་། མགྲོན་ཁང་། 饭店ཟེར་ན། ཟ་ཁང་། ཟ་ཁང་། ཨོ་ཡ། 咖啡馆ཟེར་ན། ཚིག་ཇ་ཁང་། ཚིག་ཇ་ཁང་། ཚང་མ་ཤེས་འགྲོ་གི་འདུག་བ། 奶茶店ཟེར་ན། འོ་ཇ་ཁང་། འོ་ཇ་ཁང་། རེད། རེད་རེད་རེད། ཨོ་ཡ། 豆浆ཟེར་ན། 豆浆། ཨོ་ལེ། 申可། ཨོ་申可རེད། ད་ཡང་ང་ཚོ་སྔོ་ཚལ་སྐོར་ནས་ཅིག་འདྲི་ཨ། 西红柿ཟེར་ན། 西红柿། ཨོ་ལེ། གྲོ་མ་ཊ། གྲོ་མ་ཊ། ཨོ་ཡ། དེ་ནས་འདི་ད་དུང་ལས་སླ་བོ་གང་འདྲ་ཡོང་ཨ། ཡ། 大白菜ཟེར་ན། ཚོད་དཀར་ཆེ་བ། ཚོད་དཀར་ཆེ་བ། 玉米ཟེར་ན། མར་མོ་ལོ་ཏོག་མར་མོ་ལོ་ཏོག་ཨོ་ཡ། 小白菜ཟེར་ན། ཚོད་དཀར་ཆུང་བ། ཚ་ག་ཆུང་བ། ཨོ་ད་དངོས་གནས་དྲང་གནས་སྐད་གྲགས་རང་རེད་ཤག་ཡ་ཁོང་དེ་ནས་མཇུག་མཐར་གླུ་གཅིག་བླངས་ན་འགྲིག་རེད་བ། དེ་དེ་བླངས་བཞག་གླུ་བླངས་བཞག་ད་དུང་གླུ་ཡང་བསྐྱར་གཅིག་བཏང་། དངོས་གནས་ལགས་སོ་ལགས་སོ། ཨོ་ཡ་ཡ་དེ་ནས་སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཡ་ད་འདི་ནས་ཕར།